ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་ཞུ་གི་ཡིན། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྲོང་ཁྱེར་མུམ་བྷའི་ནང་རྒྱ་གར་ཚོང་པའི་ལྷན་ཚོགས་བཙུགས་ནས་མི་ལོ་108་འཁོར་བའི་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་འདྲེན་ཞུས་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་བཀའ་ཤག་སྐབས་14པའི་ནང་བཀའ་བློན་ཁ་སྐོང་དང་ཁྲིམས་ཞིབ་པ་ཆེ་བ། རྩིས་ཞིབ་འགན་འཛིན། འོས་བསྡུ་འགན་འཛིན་བཅས་འདེམས་བསྐོ་གནང་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཞི་ཅིན་ཕིང་རྒྱ་གར་ནང་འཚམས་གཟིགས་སྐབས་ངོ་རྒོལ་གྱི་ལས་འགུལ་སྤེལ་གནང་བ་སོགས་བདུན་ཕྲག་འདིའི་ནང་བྱུང་བའི་གལ་ཆེའི་བོད་གནས་ཁག་ཅིག་སྤྱན་འབུལ་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྲོང་ཁྱེར་མུམ་བྷའི་ནང་གི་རྒྱ་གར་ཚོང་ལས་སྒྲིག་འཛུགས་དང་དེའི་ཡན་ལག་བུད་མེད་ཚོང་ལས་སྒྲིག་འཛུགས་བཙུགས་ནས་ལོ་ངོ་108་འཁོར་བའི་དུས་དྲན་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུའི་གསོལ་འདེབས་ཞུས་དོན་ལྟར། ཁ་སང་ཕྱི་ཚེས་18་ཉིན་མགོན་པོ་གང་ཉིད་མཆོག་གིས་ཚོགས་བཅར་བ་མི་གྲངས་600་ལྷག་ཡོད་པ་རྣམས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་བཀའ་སློབ་སྩལ་གནང་མཛད་འདུག། དེ་ཡང་ཐོག་མར་རྒྱ་གར་ཚོང་ལས་སྒྲིག་འཛུགས་ཀྱི་ཚོགས་གཙོ་སྐུ་ཞབས་པྲ་བོདྷ་ཐ་ཀར་གྱིས་གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན། ང་ཚོ་ཚང་མས་འགྲོ་བ་མིའི་ཁྱིམ་ཚང་གཅིག་ཡིན་བསམ་པའི་འདུ་ཤེས་འཛིན་རྒྱུའི་ཚབ་ཏུ་ང་ཚོ་ཕན་ཚུན་དབར་དབུལ་ཕྱུག་དང་མི་རིགས། ཆོས་ལུགས་སོགས་ཕྲན་བུའི་ཁྱད་པར་ཡོད་པ་དེ་དག་གནད་དོན་གཙོ་བོ་ལྟ་བུ་བརྩིས་པར་བརྟེན་རྙོག་དྲ་འབྱུང་བཞིན་ཡོད་པ་དང་། གལ་ཏེ་ང་ཚོས་འགྲོ་བ་མི་ཚང་མར་གཅིག་གྱུར་གྱི་འདུ་ཤེས་འཛིན་ཐུབ་ཚེ་མི་ཕན་ཚུན་དབར་རྙོག་དྲ་ཡོང་གཞི་གང་ཡང་མེད་པའི་སྐོར་བཀའ་གནང་སྟེ། འཛམ་གླིང་ནང་གི་དཀའ་ངལ་སེལ་རྒྱུར་ཕན་ཚུན་ཡིད་ཆེས་དགོས་རྒྱུ་དང་། ཡིད་ཆེས་སླེབས་ཐབས་སུ་ཕན་ཚུན་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་ཀྱི་ཡོད་པའི་སྐོར་བཀའ་གནང་འདུག། ཕྱི་ཚེས་17་ཉིན་གོང་ས་མཆོག་གིས་མུམ་བྷའི་ནང་སྤྱི་ཚོགས་ཚན་རིག་སློབ་གཉེར་ལྟེ་གནས་ཁང་དུ་བསླབ་པ་མཐར་སོན་གྱི་མཛད་སྒོའི་ཚོགས་མགོན་དུ་ཞབས་སོར་འཁོད་རྗེས། ཉིན་རྒྱབ་ལི་ལ་ཝ་ཏི་སྨན་ཁང་དུ་སྨན་པ་དང་སྨན་ཞབས་པ་ཁག་ཅིག་དང་ལྷན་དུ་བཀའ་མོལ་གནང་ཡོད་པ་རེད། མུམ་བྷའི་དུ་ཆིབས་བསྒྱུར་མ་གནང་གོང་ཚེས་15་རེས་གཟའ་ཟླ་བའི་ཉིན་གོང་ས་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་རྒྱ་གར་ནང་ཆོས་ལུགས་འདྲ་མིན་གྱི་ལྷན་ཚོགས་ཞེས་པའི་བརྗོད་གཞིའི་སྐོར་ཆོས་ལུགས་མཐུན་སྒྲིལ་གྱི་ལྷན་ཚོགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་འདུག། སྐབས་15པའི་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་རིམ་ཉིན་བཞི་པ་ཕྱི་ཚེས་16་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་དུ་རྒྱལ་དོན་འཚམས་གཟིགས་ལ་འབྱོར་གྱི་ཡོད་པའི་སྐབས་དེར། གྲོས་ཚོགས་ཀྱི་ནང་གླེང་སློང་དགོས་པའི་གྲོས་ཆོད་དང་འབྲེལ་བའི་ཐོག་གྲོས་གླེང་གནང་བའི་སྐབས་སུ་སྤྱི་འཐུས་28་ཀྱིས་དགོངས་ཚུལ་གསུངས་ནས་གྲོས་གླེང་ལྷུག་པོ་གནང་ཡོད་པ་རེད། ཕྱེད་ཡོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཞི་ཅིན་ཕིང་གི་གཟིགས་སྐོར་ཐད་གསུང་བཤད་གནང་སྐབས། རྒྱ་གར་དང་རྒྱ་ནག་བར་དུ་གི་འབྲེལ་བ་བཟང་རུ་འགྲོ་དགོས་ཀྱི་ཡོད་པ་ཡིན་ན། དེ་གི་བརྒྱུད་ལམ་འདི་བོད་ཡིན་པ་དེ་ང་ཚོས་ངོས་འཛིན་ཞུ་དགོས་པ་རེད། དེ་སོང་ཙང་རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་བོད་དོན་སྐོར་ནས་གླེང་སློང་ཡོང་བའི་རེ་བ་ཡོད། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་རྒྱལ་ཁབ་གཅིག་གི་ནང་མི་རིགས་འདྲ་མིན་དང་སྐད་ཡིག་འདྲ་མིན་སྣ་ཚོགས་ཡོད་ན་ཡང་། རང་དབང་གི་གཞི་རྩར་བརྟེན་ནས་ཚང་མ་ཆིག་སྒྲིལ་གྱི་ཐོག་གནས་ཐུབ་པའི་སློབ་གསོ་དེ་ཞི་ཅིན་ཕིང་གིས་ལེན་ཐུབ་པའི་རེ་བ་ཡོད་པ་དང་། ཞི་ཅིན་ཕིང་གི་གཟིགས་སྐོར་དང་བསྟུན་ནས་ལས་འགུལ་ཇི་འདྲ་ཞིག་སྤེལ་བ་ཡིན་ནའི་ཞི་བ་དང་ཆེ་མཐོང་ལྡན་པ། གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་ཐོག་ནས་སྤེལ་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ནང་གཞུང་དོན་འཚམས་གཟིགས་ལ་འབྱོར་བའི་ཉིན་གཉིས་པར་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱིས་གཙོས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་དགོས་འདུན་འདྲ་མིན་གྱི་འོག་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་སྤེལ་གནང་འདུག། འབྲེལ་ཡོད་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསོད་ནམས་དབང་འདུས་ལགས་ཀྱིས་བཏང་གནང་བ་དེ་གཟིགས་གནང་འདུག། རྒྱ་གི་སྲིད་འཛིན་ཞི་ཅིན་ཕིང་ཟླ་འདི་གི་ཚེས་17་ནས་ཚེས་19་བར་ཉིན་དྲུག་གསལ་གྱི་རིང་རྒྱ་གར་ནང་རྒྱལ་དོན་འཚམས་གཟིགས་དང་། ཚེས་18་ཉིན་ལྡི་ལིའི་ནང་རྒྱ་གི་སྲིད་འཛིན་དང་རྒྱ་གར་གྱི་སྲིད་བློན་གཉིས་བར་ཚོང་འབྲེལ་དང་རྒྱ་དཀར་ནག་གཉིས་ཀྱི་ས་མཚམས་སོགས་ཀྱི་ཐོག་གྲོས་མོལ་དང་མེ་ཏོག་ཀེ་རི་སོགས་གནང་བཞིན་ཡོད་པ་དང་། གོ་སྐབས་དེ་དང་བསྟུན་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་རྒྱ་གར་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ནས་རྒྱ་དཀར་ནག་གཉིས་ཀྱི་སྲིད་བློན་དང་སྲིད་འཛིན་གཉིས་ནས་བོད་ནང་གི་ཛ་དྲག་གི་གནས་སྟངས་ལ་གླེང་མོལ་དང་། ད་ལྟ་བོད་ནང་རྒྱ་ཡིས་འཛིན་པའི་གི་གདུག་རྩུབ་ཅན་གྱི་སྲིད་བྱུས་འཕྲལ་མ་ཉིད་དུ་མཚམས་འཇོག་དགོས་པའི་གི་སྐོར་སོགས་ཀྱི་ཐོག་ཞུ་འབོད་དང་སྦྲགས། རྒྱ་གི་སྲིད་འཛིན་བསྡད་ས་ཡིན་པའི་གི་ལྡི་ལིའི་ནང་གི་སྐར་མ་ལྔ་ཅན་གྱི་རྟགས་ཀྱི་ཕོ་བྲང་ཞེས་པའི་གི་མགྲོན་ཁང་དང་། ཁོ་དང་རྒྱ་གར་གྱི་སྲིད་བློན་མོ་དི་གཉིས་ཀྱིས་ཚོགས་འདུ་ཚོགས་ཡུལ་ཧེ་དར་བཱ་དི་ཧའུ་སི་ཁང་པ་བཅས་སུ་ལྡི་ལིའི་མཐོ་སློབ་ཁག་ནང་སློབ་སྦྱོང་བྱེད་བཞིན་པའི་གི་བུ་བརྒྱད་དང་བུ་མོ་15་ནས་གསང་བའི་གི་ཐོག་སྐད་འབོད་ངོ་རྒོལ་བྱེད་སྐབས་ཁོ་རྣམས་ས་གནས་ཀྱི་ཉེན་རྟོག་པས་དེ་མ་ཉིད་དུ་འཛིན་བཟུང་བྱས་ཡོད་འདུག་པས། དེ་གི་སྐོར་ལ་གཞོན་ནུ་གི་ཚོགས་གཙོ་བསྟན་འཛིན་འཇིགས་མེད་ཀྱིས་གསུངས་ཏེ། བུ་མོ་15་དང་བུ་བརྒྱད་འདུག་ས་དེ་ཆ་ལ་ཡ་ད་ཅ་ན་ཀྱ་པུ་རི་པུ་ལིས་སི་ཊེ་ཤན་ལ་ཡ་འདུག་ཞུས་ཏེ། གཞན་ཡང་ཚེས་18་ཀྱི་ཞོགས་པ་དེ་རང་ལ་རྒྱ་གར་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ལའང་རྒྱ་གར་བ་གཅིག་དང་ལ་དྭགས་བ་གཅིག་དེ་ནང་བཞིན་བོད་པ་གཉིས་བཅས་མི་མགོ་བཞི་ཡིས་རྒྱ་ཡི་སྲིད་འཛིན་བསྡད་ས་གི་རྟགས་ཀྱི་མགྲོན་ཁང་ལས་མི་ཊར་50་ཙམ་གྱི་རྒྱང་ཚད་སར་ཡོད་པའི་གི་ཟམ་པའི་གི་ཀ་བ་དང་གློག་ཤིང་ཐོག་ཞི་ཅིན་ཕིང་བོད་ལ་རང་དབང་དགོས་ཞེས་བྲིས་པའི་གི་འཕྲེད་དར་དེ་འདྲ་བཏགས་ནས་སྐད་འབོད་ངོ་རྒོལ་སྐབས་ཁོ་རྣམས་ཡང་ས་གནས་ཀྱི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། དེ་གི་སྐོར་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་འགན་འཛིན་རྡོ་རྗེ་ཚེ་བརྟན་གྱིས། སྐུ་ཚེ་ བཞི་གིས་ཨ་ནི་ལས་འགུལ་དེ་སྤེལ་རེད། ཨ་ནི་བཞི་ཀ་ད་ལྟ་འཛིན་བཟུང་བྱས་ཤག་ད་དུང་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཉིན་རྒྱ་ཕྱི་ཚེས་2པ་ཙམ་ལ་རྒྱ་གི་སྲིད་འཛིན་ཡོད་ས་ཧའེ་དར་བཱད་དུ་འགྲོ་སྐོར་བྱས་པའི་གི་ནང་ཚོགས་འདུ་འགྲོ་བཞིན་པའི་གི་སྐབས་རྒྱ་གར་གྱི་བུད་མེད་གཉིས་དང་བོད་ཕྲུག་12ཀྱིས་མོན་གྷོ་སྤྱི་གཞིས་ནས་སྐད་འབོད་ངོ་རྒོལ་སྐབས་ཁོང་ཚོ་ཡང་ས་གནས་ཀྱི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་འདུག་རྒྱ་གི་སྲིད་འཛིན་དང་མཉམ་དུ་སླེབས་པའི་གི་རྒྱ་གི་གནད་ཡོད་མི་སྣ་ཁག་ཅིག་དེ་རིང་གི་ཉིན་རྒྱ་ཕྱི་ཚེས་2དང་ཕྱེད་ཀ་ཙམ་ལ། ལྡི་ལི་གི་ཇི་སིས་དང་མེ་རི་ཞེས་པའི་གི་མཐོ་སློབ་ཁང་ནང་ལྟ་སྐོར་ཡོང་སྐབས་ཀྱང་མཐོ་སློབ་དེའི་གི་བོད་པའི་གི་བུ་མོ་གསུམ་ནས་མཐོ་སློབ་ཁང་རང་ནང་སྐད་འབོད་ངོ་རྒོལ་བྱེད་སྐབས་བུ་མོ་གཅིག་འཛིན་བཟུང་དང་བུ་མོ་གཉིས་བྲོས་ཐར་ཡོད་འདུག་པ་དང་ཡང་མཐོ་སློབ་དེའི་གི་ཕྱི་ཕྱོགས་ནས་སྐད་འབོད་བྱེད་མི་བོད་ཕྲུག་བཞི་ཡང་འཛིན་བཟུང་བྱས་ཡོད་པ་རེད་འདུག་གཞན་ལྡི་ལིའི་གཞིས་སྒར་གསོ་བའི་གླིང་ནང་ཁ་སང་ལྟར་རྒྱ་གར་གྱི་ཉེན་རྟོག་པ་འབོར་ཆེན་དང་འདྲ་འགྲེམས་འཇོག་གིས་གཞིས་སྒར་རང་ནང་ལས་འགུལ་སྤེལ་རྒྱུ་ལས་ཕྱི་ཕྱོགས་སུ་མུ་མཐུད་དེ་གཏོང་གི་མེད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གངས་འཛིན་པ་བསོད་ནམས་བདེ་སྐྱིད་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་གྲོས་ཚོགས་ཀྱི་ཚོགས་དུས་བརྒྱད་པའི་སར་སྤྱི་མོས་ཀྱི་ཐོག་བཀའ་བློན་དུ་བདམས་ཐོན་བྱུང་བའི་རྗེས་ཕྱི་ཚེས་17ཉིན་ཤེས་རིག་བཀའ་བློན་གྱི་མཚན་འཁུར་འགན་བཞེས་གནང་ཡོད་པ་རེད། ཕྱི་ཚེས་17རེས་གཟའ་ལྷག་པའི་ཉིན་སྲོང་བཙན་ཚོམས་ཆེན་གྱི་ནང་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གི་དྲུང་དུ་བདམས་ཐོན་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ལས་འཁུར་དང་གསང་རྒྱའི་དམ་བཅའ་ཕུལ་གནང་ཡོད་པ་རེད། བདག་དངོས་གྲུབ་ཚེ་རིང་། ཞེས་བགྱི་བ། ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་འཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་འཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ། རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་འདེགས་ཞུ་རྒྱུའི། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་འདེགས་ཞུ་རྒྱུའི། ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཁས་ལེན་གཙང་མ་ཞུ་རྒྱུ་ཡིན། འདི་ག་རླུང་འཕྲིན་ཁང་ནས་དངོས་གྲུབ་ཚེ་རིང་མཆོག་ཤེས་རིག་བཀའ་བློན་ལ་ཐུགས་གཏན་འཁེལ་བའི་རྗེས་ད་གར་ཞལ་པར་གྱི་ཐོག་ནས་གནས་འདྲི་ཞུས་པའི་སྐབས། ཁོང་གིས་དྲུང་ཆེ་གནང་བའི་སྐབས་དང་མི་འདྲ་བར་བཀའ་བློན་ཆགས་གནང་དུས་ཤེས་རིག་ལས་ཁུངས་སྤྱིའི་འགན་འཁུར་ཆ་ཚང་རྩིས་ལེན་གནང་དགོས་རྒྱུ་དང་། སླད་ཕྱིན་བཀའ་ཤག་ལྷན་དུ་མཉམ་འབྲེལ་གྱི་འགན་འཁུར་ཡོད་པའི་སྐོར་བཀའ་ལན་གནང་བྱུང་། མ་འོངས་ཕྱག་ལས་གནང་ཕྱོགས་སྐོར་ཤེས་རིག་བཀའ་བློན་གསར་པ་དངོས་གྲུབ་ཚེ་རིང་མཆོག་གིས་སྤྱི་ཡོངས་ཀྱི་ཆ་ནས་བོད་པའི་སློབ་ཕྲུག་གི་ཤེས་ཡོན་སྤུས་ཚད་བཟང་དུ་གཏོང་ཐབས་གནང་རྒྱུའི་སྐོར་གསུང་ཡ་ལ། མ་འོངས་པ་ལ་ཡ་ད་ལྟ་མཐོ་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་དེ་ཚོ་ཚུར་ལས་བྱེད་ཚར་བ་ཡིན་ན། སྤྱི་ཡོངས་ཀྱི་ཆ་ནས་སློབ་གྲྭ་དེ་ཚོའི་གི་གནས་སྟངས་དང་ཕྲུ་གུའི་གྲངས་འབོར་དང་དེ་ཚོ་ལ་ཡ་བལྟས་བྱས། ཨ་ནི་ཅིག་སློབ་གྲྭ་བ་དང་དེའི་འདྲ་བོ་དང་དགེ་རྒན་བར་དུ་བསྐོ་གཏོང་བྱས། དེ་འདྲའི་ཐོག་ལ་ཡ་འགྱུར་བ་གཏང་དགོས་ཡ་ལ་སོགས་པ་དང་། གཙོ་བོ་འགྲོ་དུས་སློབ་སྦྱོང་གི་ཆུ་ཚད་དེ་ཡག་པོ་དགོས་ཀྱི་ཡོད་རེད། དེ་ནས་ཡོང་ཡས་ཀྱི་ཐོག་ལ་ཡ་འཆར་གཞི་འདྲ་བོ་ཅིག་ག་འདྲ་བཏིང་དགོས་ཐོག་ད་ཁྱོན་ཡོངས་ཀྱི་ང་ཚོས་བསམ་བློ་སྔོན་མ་ནས་ཅིག་བཏང་ཡོད་རེད། ད་ཤུགས་ཆེ་དེ་ཚོ་ལག་ལེན་བསྟར་ཡས་སོགས་ཀྱི་ཆགས་ཀྱི་རེད་བསམ་གྱི་འདུག་བཞུགས་སྒར་དུ་འཚོགས་བཞིན་པའི་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་དབུས་གཙང་སྤྱི་འཐུས་ལས་ཐོག་པད་མ་འབྱུང་གནས་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་འགན་འཛིན་བཀའ་བརྒྱུད་དོན་གྲུབ་ལགས་རྣམ་གཉིས་གྲོས་ཚོགས་ཀྱི་ནང་གསང་བའི་འོས་བསྡུ་གནང་བ་བརྒྱུད། བཀའ་བརྒྱུད་དོན་གྲུབ་ལགས་སུ་འོས་གྲངས་19དང་པད་མ་འབྱུང་གནས་ལགས་སུ་འོས་གྲངས་14ཐོབ་གནང་ནས། བཀའ་བརྒྱུད་དོན་གྲུབ་ལགས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བར་བསྐོ་གཞག་བྱུང་འདུག་ཡང་དེ་ནས་འཕྲོད་བསྟེན་དྲུང་ཆེ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འོས་བསྡུ་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་ལ་སྤྱི་འཐུས་གྲོས་ཚོགས་སུ་མང་མོས་འོས་འདེམས་བྱུང་ཡོད་པ་དང་། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཉིན་བཞི་པར་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་འགན་འཛིན་འདེམས་ཆེད་མགོན་པོ་ཕུན་ཚོགས་ལགས་དང་བཀྲ་ཤིས་སྟོབས་རྒྱལ་ལགས་རྣམ་གཉིས་ལ་སྤྱི་འཐུས་39གྱིས་གྲོས་ཚོགས་ཀྱི་ནང་གསང་བའི་འོས་ཤོག་འཕེན་ནས། མགོན་པོ་ཕུན་ཚོགས་ལགས་སུ་འོས་གྲངས་36ཐོབ་ནས་སྤྱི་ཁྱབ་རྩིས་ཞིབ་འགན་འཛིན་དུ་བདམས་ཐོན་བྱུང་འདུག་འདི་ཚེས་12ཉིན་ཁམས་ཚ་བ་དཔའ་ཤོད་རྫོང་གྲོང་གསར་དགོན་པའི་དགེ་འདུན་པ་བློ་བཟང་དགེ་འདུན་ལགས་ཀྱི་ནང་མིར་རྒྱ་ནག་གཞུང་གི་འབྲེལ་ཡོད་ཁྲིམས་ཁང་ནས་ཁ་པར་བརྒྱུད། བློ་བཟང་དགེ་འདུན་ལགས་ལོ་10རིང་བཙོན་འཇུག་བྱ་རྒྱུའི་ཁྲིམས་ཐག་བཅད་ཡོད་ལུགས་ཀྱི་བརྡ་ལན་སྤྲད་པ་ལས། ཁོང་བཙོན་ཁང་གང་དུ་བཙོན་འཇུག་བྱེད་བཞིན་ཡོད་མིན་སོགས་ཀྱི་གནས་ཚུལ་ཁ་གསལ་གང་ཡང་འགྲེལ་བརྗོད་བྱས་མེད་པ་རེད། བརྡ་ལན་དེ་འབྱོར་མ་ཐག་ཁོང་གི་གཅེན་པོས་ཆབ་མདོའི་བཙོན་ཁང་དུ་ཐུག་འཕྲད་ཡོང་བའི་རེ་བ་དང་སྦྲགས། ཁོང་གི་གནས་སྟངས་ཇི་འདྲ་ཡོད་མེད་རྩད་གཅོད་གནང་དུ་ཕེབས་ཡོད་ཀྱང་། ཐུག་འཕྲད་བྱུང་མེད་པའི་སྐོར། ཚ་བ་དཔའ་ཤོད་ནས་ཡིན་པ་མིང་འདོན་གནང་འདོད་མེད་པའི་མི་སྣ་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་གི་འདུག་སྐུ་ཞབས་བློ་བཟང་དགེ་འདུན་ལགས་ཀྱིས་སྔ་ལོ་ཆབ་མདོའི་ཁུལ་ཕྱི་ཟླ་7པའི་ཚེས་1ཉིན་རྒྱ་ནག་དམར་ཤོག་ཚོགས་པ་བཙུགས་པའི་དུས་དྲན་སྐོང་ཚོགས་ཀྱི་སྐབས། རྒྱ་ནག་གཞུང་གིས་བོད་ཐོག་འཛིན་བཞིན་པའི་དྲག་པོའི་སྲིད་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་གནང་བའི་ནག་ཉེས་འོག་ཁོང་འཛིན་བཟུང་ཞུས་པ་ཞིག་རེད་འདུག་སུད་སིའི་གྲོང་ཁྱེར་ཇི་ནི་ཝའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་27པའི་སྟེང་བོད་དོན་གླེང་སློང་གནང་འདུག་པ་དང་། ད་རིང་ཕྱི་ཚེས་19ཉིན་ས་གནས་ཚོགས་ཆུང་ཁག་དྲུག་ནས་ཇི་ནི་ཝར་ལས་འགུལ་སྤེལ་གནང་གི་ཡོད་པ་རེད། Mr. President, I wish to address the urgent and deteriorating human rights situation in Tibet Autonomous Region and its adjacent Tibetan areas. Currently, Tibetans are caught in a perpetual downward spiral of human rights abuses. Tibetans are subjected to arbitrary detention, forced resettlement, and unregulated environmental degradation. མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་27པའི་ཐོག་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོས་བོད་ནང་གི་ཛ་དྲག་གནས་སྟངས་ཐད་དོ་སྣང་ཆེན་པོས་གླེང་སློང་གནང་ཡོད་པ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས། ཉེན་ཁའི་འོག་གནས་པའི་མི་རིགས་ལྷན་ཚོགས་ཀྱི་འཐུས་ཚབ་གནང་སྟེ། ཉེ་ཆར་བོད་དཀར་མཛེས་ནང་ཞི་བའི་སྐད་འབོད་གནང་མཁན་བོད་མི་ཐོག་རྒྱ་ནག་གཞུང་གི་ཉེན་རྟོག་པས་མེ་མདའ་བརྒྱབ་ཡོད་པ་ཁུངས་སྐྱེལ་ར་སྤྲོད་གནང་སྟེ། བོད་ནང་རྒྱ་གཞུང་གི་དྲག་གནོན་བྱེད་ཤུགས་ཆེ་རུ་འགྲོ་བཞིན་པ་གསལ་སྟོན་གནང་འདུག་དེ་བཞིན་ཁོང་གིས་ཉེན་ཁའི་འོག་གནས་པའི་མི་རིགས་ལྷན་ཚོགས་ཀྱི་ངོས་ནས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་བོད་ཐོག་ཐུགས་འགན་བཞེས་ཏེ། རྒྱལ་ཚོགས་ཀྱི་ཆོས་ལུགས་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་དམིགས་བསལ་རྟོག་ཞིབ་སྐུ་ཚབ་མི་སྣ་དང་། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ཆེད་ལས་མི་སྣ་བཅས་བོད་ཀྱི་ས་ཁུལ་ཁག་གི་ནང་རྟོག་ཞིབ་ཏུ་ཕེབས་རྒྱུར་རྒྱ་གཞུང་ལ་སྐུལ་ལྕག་གནང་དགོས་པའི་འབོད་སྐུལ་ཡང་ཞུས་གནང་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་ཉིན་གྲངས་གསུམ་རིང་ནང་པའི་དུས་སྟོན་ཞིག་གོ་སྒྲིག་གནང་འདུག་འདི་ག་རླུང་འཕྲིན་ཁང་གི་འབྲས་ལྗོངས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། རྒྱ་གར་དབུས་གཞུང་རིག་གཞུང་ལྷན་ཁང་ནས་ནང་པ་སངས་རྒྱས་པའི་ཆོས་ལེགས་པར་ཤེས་རྟོགས་ཐུབ་པ་དང་རྒྱ་ཁྱབ་གོང་འཕེལ་གཏོང་ཆེད་རྒྱ་གར་བྱང་ཤར་གྱི་མངའ་སྡེ་ཁག་ཕལ་ཆེ་བའི་ནང་ནང་པའི་དུས་སྟོན་གོ་སྒྲིག་ཞུ་གི་ཡོད་པ་བཞིན། འདི་ལོའི་ནང་པའི་དུས་སྟོན་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་དུ་ཟླ་བ་འདིའི་ཕྱི་ཚེས་16ནས་18བར་ཉིན་གྲངས་གསུམ་རིང་གོ་སྒྲིག་གནང་ཡོད་པ་དང་། ཐེངས་འདིའི་ནང་པའི་དུས་སྟོན་སྐབས་འབྲས་ལྗོངས་ནང་གི་རིས་མེད་དགོན་སྡེ་ཁག་ནས་རྡུལ་ཚོན་དཀྱིལ་འཁོར་བཞེངས་པ་དང་། མར་གྱིས་བཟོས་པའི་མཆོད་པ་སྣ་ཚོགས་སྒྲིག་གཤོམ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་བྲིས་དང་སྐུ་ཐང་འདྲ་མིན་གྱི་འགྲེམས་སྟོན་གནང་ཡོད་པ་རེད་འདུག་སྐབས་དེར་ནུབ་འབྲས་ལྗོངས་ཀྱི་གསང་ཆེན་པད་མ་ཡང་རྩེའི་དགོན་པའི་དགེ་འདུན་པ་རྣམས་ནས་བཞེངས་པའི་རིག་འཛིན་སྲོག་སྒྲུབ་ཀྱི་མཆོད་པའི་འགྲེལ་བཤད་རྡོ་རྗེ་སློབ་དཔོན་མཆོག་ནས་གནང་དོན། གུ་རུའི་གི་སྦས་ཡུལ་ཐུན་མོང་མ་ཡིན་པ་འདི་སྦས་ཡུལ་འབྲས་མོ་ལྗོངས་ཀྱི་གནས་ནང་གི་གཏེར་ཆོས་ཐུན་མོང་མ་ཡིན་པ་ཅིག་རེད། འདི་དེ་རྒྱལ་བ་ལྷ་བཙུན་ཆེན་པོ་ནམ་མཁའ་འཇིགས་མེད་རྩལ་གྱི་ཁོང་གི་དག་སྣང་གི་ཆོས་སྐོར་རེད། འབྲས་ལྗོངས་ཀྱི་གནས་ཕུག་ཆེན་བཞི་ཡོད་རེད། དེ་ཕུག་ཆེན་བཞི་གི་ནི་ཕྱོགས་བཞི་ནས་བྱས་ན་འདི་བྱང་ལྷ་རི་སྙིང་ཕུག་ཟེར་ས་ནས་རེད། སྙིང་གི་ཕུག་ཟེར་ནས། དེ་དཔེ་མི་སྲིད་ཀྱི། དེ་ན་གུ་རུ་རིན་པོ་ཆེ་སྐུ་མདུན་ལ་དེ་ནས་གུ་རུ་རིན་པོ་ཆེ་མཁའ་འགྲོ་བྱེ་བ་འབུམ་ཤོང་བའི་གི་དེ་འདྲའི་ཚོགས་ཁང་ཡོད་གསུང་གི་ཡོད་རེད། དེ་བཞིན་ཡང་ཁོང་ནས་ད་རེས་ནང་པའི་དུས་སྟོན་ཐོག་བཞེངས་པའི་མཆོད་པ་རྣམས་འགྲེམས་སྟོན་གྱི་བྱེད་སྒོ་ཙམ་མིན་པར་བསྟན་པ་སྤྱི་དང་ཡང་སྒོས་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ཡིན་སྐོར་ཁོང་ནས་གསུང་གི་འདུག་དེ་མིན་གསོ་བ་རིག་པ་དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁྱད་པར་ཅན་ཞིག་ཡིན་པར་སོང་། རྒྱ་གར་དབུས་གཞུང་རིག་གཞུང་ལྷན་ཁང་ནས་འབྲས་ལྗོངས་ནང་འཚོགས་རྒྱུའི་ནང་པའི་དུས་སྟོན་ཐོག་མཉམ་ཞུགས་གནང་དགོས་པའི་བཀའ་ཕེབས་དོན་བཞིན། ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གསོ་རིག་སྡེ་ཚན་ནས་རྒྱལ་མཆོག་སྐུ་ཕྲེང་ལྔ་པའི་སྐབས་སྡེ་སྲིད་སངས་རྒྱས་རྒྱ་མཚོས་བཞེངས་པའི་སྨན་ཐང་ཁག་ཅིག་འགྲེམས་སྟོན་དང་། དེ་བཞིན་སྔོ་སྨན་དང་སྨན་རྩྭ་སོགས་ཀྱི་ངོ་སྤྲོད་དང་འགྲེམས་སྟོན་གནང་ཡོད་པ་དང་། ད་རེས་མང་ཚོགས་ཀྱི་ཁྲོད་བོད་ཀྱི་གསོ་བ་རིག་པའི་འགྲེམས་སྟོན་ཐོག་དོ་སྣང་ཆེ་ལོས་ཡོད་མེད་སྐོར་གསོ་རིག་སྡེ་ཚན་གྱི་སློབ་མ་ཚེ་རིང་ཆོས་སྐྱིད་ལགས་སུ་བཅར་འདྲི་ཞུས་པར། བོད་སྨན་ལ་སྤྱིར་བཏང་ཁ་ཤས་སྔོན་ནས་ཤེས་རྒྱུ་དེ་འདྲ་འདུག་ཁ་ཤས་མ་མཁྱེན་པ་དེ་ཚོ་ཡིན་ན་དེ་ལ་སླེབས་བྱས་དེ་འདྲ་ངོ་སྤྲོད་གནང་དུས་ཙམ་པ་དཔེ་དགའ་བོ་བྱས། ཡང་ཐེངས་འདིའི་ནང་པའི་དུས་སྟོན་ཐོག་འབྲས་ལྗོངས་མངའ་སྡེ་གཞུང་གི་སྲིད་སྐྱོང་ཤྲི་ནི་ཝཱས་པ་ཏེལ་མཆོག་ཆེད་ཕེབས་ཀྱིས་དུས་སྟོན་ཐོག་འགྲེམས་སྟོན་ཞུས་པའི་རྡུལ་ཚོན་དཀྱིལ་འཁོར་དང་མར་གྱིས་བཟོས་པའི་མཆོད་པ་སྣ་ཚོགས་དང་སྐུ་ཐང་། བོད་ཀྱི་གསོ་བ་རིག་པའི་འགྲེམས་སྟོན་ལ་ཐུགས་ཁུར་ཆེ་བཞེས་ཀྱིས་གཟིགས་སྐོར་གནང་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། མཚམས་འདིར་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།